西方学界关于藏戏的研究始于19世纪，总体上经历了鉴识、翻译、研究三个阶段。自2000年以来，随着伊莎贝尔·亨利安多西对阿基拉姆藏戏的研究，使西方学界的藏戏研究更上一层楼，并大大促进了这个领域的研究进程。2017年，他出版了国际藏学界的第一本藏戏研究专著，将藏戏研究带入一个崭新的时代。借此，桑东有缘在加拿大蒙特利尔采访了魁北克拉瓦尔大学人类学系的伊莎贝尔·亨利安多西教授。 རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཐོག་མར་ཁྱེད་རང་གི་ལྷ་མོ་ཞིབ་འཇུག་སྐོར་གྱི་ཆེད་དེབ་དེ་2017ལོ་ལ་པར་སྐྲུན་བྱས་པར་རྟེན་འབྲེལ་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་ཁྱེད་རང་བོད་ཀྱི་རིག་གནས་སྐོར་ལ་ཞིབ་འཇུག་བྱས་བྱས་ལོ་ག་ཚོད་འགྲོ་བ་རེད། ད་ལྟ་ལོ་21འགོར་སོང་། ཨ་ནི་དང་པོ་བོད་ལ་ཞིབ་འཇུག་བྱེད་ཡག་གི་ད་རྟེན་འབྲེལ་འདྲ་བོ་ཟེར་དགོས་རེད། དང་པོ་གི་བོད་ཀྱི་རིག་གནས་ལ་དོ་སྣང་བྱུང་ཡག་གི་དེའི་རྒྱུ་མཚན་ག་འདྲ་ཡིན་ན། ད་ག་འདྲ་ལབ་དགོས་རེད། ཕྱི་རྒྱལ་གྱི་བོད་རིག་པ་ཞིབ་འཇུག་བྱེད་མཁན་རེད་བ། མང་པོ་ཡོད་རེད་བ། ཧ་ཅང་མང་པོ་ཡོད་རེད་བ། མི་རེ་རེ་ལ་རྒྱུ་མཚན་རེ་རེ་ཡོད་རེད། མི་འདྲ་བ་མང་པོ་ཡོད་རེད། མི་ཁ་ཤས་ཆུང་ཆུང་ནས་བོད་ཀྱི་ཡུལ་ལྗོངས་འདྲ་པོ་རི་འདྲ་པོ་ཅིག་ལ་དགའ་པོ་ཡོད་རེད། དེ་འདྲ་ཡོད་རེད། དེ་ནས་ནང་པའི་ཆོས་ལུགས་དགའ་པོ་བྱེད་མཁན་ཡོད་རེད། ང་ཡིན་ན་དེ་འདྲ་རང་མ་རེད། ལོ་20ཡིན་དུས་ང་རོགས་པ་ཅིག་ངའི་དགའ་རོགས་རེད། ང་ཚོ་ལོ་10མཉམ་དུ་བསྡད་པ་ཡིན། ཁོ་རང་བོད་ཀྱི་ཞིབ་འཇུག་པ་རེད། འདི་རེད། ཨ་ནི་ངའི་འགོ་ཚུགས་འདི་རེད། བརྩེ་དུང་གི་ནང་ལ་རེད། ཨ་ནི་དེ་ནས་བོད་ལ་དང་པོ་འགྲོ་དུས་ག་དུས་རེད། དང་པོ་དང་རྐྱང་92ལོ་ལ་ང་ལ་དྭགས་ལ་ཕྱིན་པ་ཡིན། ཡུལ་ལྗོངས་ཡིན་ན་བོད་དང་འདྲ་པོ་ཞེ་པོ་འདུག་ཁོ་རང་ཚོ་རིག་གནས་རིག་གཞུང་ད་ནང་པ་རེད། ཁོ་རང་ཚོའི་སྐད་བོད་སྐད་འདྲ་པོ་འདུག་ད་འདྲ་མི་འདྲ་བ་རེད། ཡིན་ནའི་མང་ཤོས་བོད་སྐད་རེད། བོད་པ་དང་འདྲ་པོ་ཞེ་པོ་ཡོད་རེད། དེ་ནས་ང་ཕ་གིར་འགྲོ་དུས་མིའི་རིགས་རིག་པ། Anthropology རེད་བ། མིའི་རིགས་རིག་པའི་ཞིབ་འཇུག་སློབ་མ་བྱེད་ག་ཕྱིན་པ་ཡིན། 1913ལོ་ལ་རྙིང་པ་རེད་བ། ཕྱི་རྒྱལ་མི་གཅིག་གིས་འཇར་མན་ནས་ཡོང་བྱས་ཁོ་རང་དེབ་ཅིག་བརྩམས་པ་རེད། ལ་དྭགས་ཀྱི་གྲོང་ཚོ་གཅིག་གི་ནང་ལ་ལོ་20བསྡད་བྱས་ཨ་ནི་དེབ་དེ་བརྩམས་པ་རེད་བ། ཨ་ནི་ང་ཡང་བསྐྱར་ལོ་80རྗེས་ལ་ཡང་བསྐྱར་ཕྱིན་བྱས་གྲོང་ཚོ་འདི་ནང་ལ་སྤྱི་ཚོགས་ཀྱི་འགྱུར་ལྡོག་ག་རེ་བྱུང་ཡོད་མེད། འདི་སྐོར་ལ། ཡིན་ན་ལས་ནུབ་ཕྱོགས་ཀྱི་བོད་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཁྱེད་རང་གསུངས་པ་ནང་བཞིན་མང་པོ་ཡོད་རེད། ཨ་ནི་ནང་གི་མང་ཆེ་ཤོས་ཀྱི་ཆོས་ལུགས་དང་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཨ་ནི་སྐད་རིགས་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་སྒྱུ་རྩལ་གྱི་འཁྲབ་སྟོན་གྱི་སྐོར་དང་སྒྱུ་རྩལ་གྱི་སྐོར་དང་ལྷག་པར་དུ་ཨ་ཅེ་ལྷ་མོའི་སྐོར་ལ་ཞིབ་འཇུག་བྱེད་མཁན་ཡོད་རེད། ཡིན་ན་ཉུང་ཉུང་རེད་བ། ཨ་ནི་དེའི་སྐབས་སུ་ཁྱེད་རང་གིས་ཨ་ཅེ་ལྷ་མོ་ལ་ཞིབ་འཇུག་བྱེད་ཡག་གི་བསམ་བློ་དེ་ག་འདྲ་བྱས་འཁོར་རེད། ཞིབ་འཇུག་སློབ་མ་དེའི་རྗེས་ལ་ང་ཟློས་གར་སྒྱུ་རྩལ་གྱི་སློབ་གྲྭ་ལ་ཟློས་གར་སྦྱང་ག་ཕྱིན་པ་ཡིན། དངོས་གནས་བྱས་ན་ང་ཆུང་དུས་སློབ་གྲྭ་ཆེན་མོ་བར་དུ་ལོ་རྟག་པར་ཟློས་གར་འཁྲབ་ཀྱི་ཡོད། ཟློས་གར་ཟེར་ན་གཏམ་རྒྱུད་ཟློས་གར་འདྲ་པོ་འདུག་ཕྱི་རྒྱལ་གྱི་གཏམ་རྒྱུད་ཟློས་གར་རེད་བ། བྱས་ཙང་ང་སྒྱུ་རྩལ་ལ་དཔེ་དགའ་པོ་ཡོད། ཟློས་གར་ལ་དཔེ་དགའ་པོ་ཡོད། ཆུང་ཆུང་ནས། ང་ལ་དོ་སྣང་བྱེད་ས་རེད་བ། གཙོ་བོ་གཉིས་ཡོད། དགའ་པོ་བྱེད་ས་གཙོ་བོ་གཉིས་ཡོད། གཅིག་ཟློས་གར་བྱེད། གཅིག་བོད་ཀྱི་རིག་གནས་བྱེད་རེད་བ། གལ་སྲིད་མཉམ་དུ་ཡོད་པའི་དེ་འདྲའི་ཞིབ་འཇུག་བྱེད་ཡ་ཡོད་ན། བྱེད་ཐུབ་ན་དེ་འདྲའི་རེ་བ་ཞུས་པ་ཡིན། ཨ་ནི་94ལོ། ང་བོད་ལ་ཕྱིན་པ་ཡིན། ཐེངས་མ་དང་པོ་རེད། སྒྱུ་རྩལ་དང་ཟློས་གར་དང་གླུ་གར་དང་དེ་ཚོ་ག་རེ་ག་རེ་ཡོད་མེད་རེད་བ། བརྟག་དཔྱད་བྱེད་ག་ཕྱིན་པ་ཡིན། དང་པོ་ཨ་མདོ་ལ་ཕྱིན་བྱས། དེ་ནས་ཁམས་ལ་ཕྱིན་མེད། དེ་ནས་དབུས་གཙང་ལ་ཡོང་བ་ཡིན། ང་གོར་མོ་ནས་སྤྱི་སྤྱོད་རླངས་འཁོར་བསྡད་བྱས་ལྷ་ས་ལ་ཕྱིན་པ་ཡིན། ང་ལྷ་ས་ལ་སླེབས་ད་གར་ཨ་ཅེ་ལྷ་མོའི་སྐད་དེ་འདི་གོ་བྱུང་། དེ་ནས་ང་ལྟད་མོ་ལྟ་ག་ཕྱིན་པ་ཡིན། ད་ས་ཆ་དེ་དྲན་གྱི་མི་འདུག་ཡིན་ནའི་སྐོར་ར་གཅིག་གི་ནང་ལ་རེད། དེ་དུས་ནོར་བུ་གླིང་ག་མ་རེད། ཨ་ནི་ང་བག་ཆགས་ཆེན་པོ་བྱུང་། ཨ་ནི་འདི་ནས་ང་ལྷ་མོ་ལ་དཔེ་དགའ་པོ་ཡོད། ལགས་སོ། ཡིན་ན་དེ་དུས་94ལོ་ཡིན་དུས་ཁྱེད་རང་ཞིབ་འཇུག་གི་ཆེད་དུ་བོད་ལ་ཕྱིན་པ་མ་རེད་བ། མ་རེད་མ་རེད། ཡིན་ན་གཞུག་གུ་1997ལོ་ནས་98ལོ་གཉིས་ལ་ཁྱེད་རང་ལྷ་ས་ བོད་ལྗོངས་སློབ་གྲྭ་ཆེན་མོ་ཕྱིན་པ་རེད་བ། རེད་ལ། དེ་དུས་གཙོ་བོ་བོད་ཡིག་སྦྱང་ག་ཕྱིན་པ་རེད་བ། བོད་ཡིག་ཟེར་ན་ཡང་དང་པོ་བོད་སྐད་རེད་བ། ངའི་ཕ་ཡུལ་སྦེལ་ཇམ་རེད། སྦེལ་ཇམ་གྱི་ནང་ལ་བོད་སྐད་དང་བོད་ཡིག་གི་སྦྱང་ས་ཡོད་མ་རེད། བྱས་ཙང་ལྷ་ས་ལ་འགྲོ་དུས་རྨང་གཞི་གི་ནས་འགོ་བཙུགས་པ་ཡིན། དེ་དུས་ཁྱེད་རང་ཚོ་བོད་ཡིག་སྦྱངས་ཏེ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་བོད་ཡིག་གི་སྦྱངས་པའི་བརྒྱུད་རིམ་འདྲ་པོ་ག་འདྲས་ཅིག་རེད། ག་འདྲས་བྱས་སྦྱང་དགོས་པ་རེད་ཕྱི་རྒྱལ་གྱི་སློབ་གྲྭ་དེ་ཚོ། དེ་དུས་འགོ་ཚུགས་རེད། ད་བོད་ལྗོངས་སློབ་གྲྭ་ཆེན་མོའི་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལེན་ཡ་ཕལ་ཆེར་ལོ་གསུམ་བཞི་མ་གཏོགས་ཕྱིན་ཡོད་མ་རེད་དེ་དུས། སློབ་དེབ་ཡོད་མ་རེད། སློབ་དེབ་ཡོད་མ་རེད་ཟེར་ན་རྒྱ་ཡིག་བོད་ཡིག་གི་སློབ་དེབ་ཅིག་འདུག་ཡིན་ནའི་ང་ཚོ་རྒྱ་ཡིག་ཧ་གོ་མ་རེད། བྱས་ཙང་ང་ཚོའི་དགེ་རྒན་དངོས་གནས་ཡག་པོ་ཡོད་རེད་དེ་དུས། ཁོ་རང་ཚོས་སེམས་ཤུགས་ཆེན་པོ་བྱས་བྱས་ཨ་ནི་ང་ཚོ་ལ་ལན་ག་ས་ལྐུགས་པའི་ཟློས་གར་བྱེད་ཡ་དང་། སྐད་ཆ་དྲི་ཡ་དང་། ཨ་ཁུ་སྟོན་པའི་ཕྲུ་གུའི་དེབ་ཡོད་རེད་བ། ལས་སླ་པོ་ཚིག་གི་དེ་ཚོ་རེད་བ། ང་ཚོ་དེའི་སྒང་ནས་བོད་སྐད་དང་བོད་ཡིག་འདུ་སྦྱངས་པ་ཡིན། ཨ་ནི་ཁོ་རང་འགྲེལ་བཤད་བརྒྱབ་བྱས། བོད་པའི་སྐད་རིགས་གཅིག་པུ་མ་རེད། བོད་པའི་བསམ་བློ་བཏང་སྟངས། བོད་པའི་སྤྱི་ཚོགས་འགྲོ་སྟངས། བྱས་ཙང་ཉམས་མྱོང་ཧ་ཅང་ཡག་པོ་བྱུང་། ལགས་སོ། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཡོད་དུས་ད་དུང་བོད་ཡིག་དང་བོད་སྐད་སྦྱངས་པ་མིན་པའི་ཁྱེད་རང་གི་རྒན་ཞུ་ཁང་བསོད་ནམས་དར་རྒྱས་ལ་ངོ་ཤེས་བྱས། ཁྱེད་རང་གི་དགེ་རྒན་ལ་བསྟེན། ཨ་ནི་དགེ་རྒན་གྱི་ས་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་སྐོར་ལ་སློབ་སྦྱོང་བྱས་པ་རེད་བ། དགེ་རྒན་ཞུ་ཁང་ལ་ཁྱེད་རང་ག་འདྲ་བྱས་ངོ་ཐུག་པ་རེད། ང་ཟློས་གར་དང་སྒྱུ་རྩལ་ལ་དཔེ་དགའ་པོ་ཡོད་རེད་བ། ཨ་ནི་ང་外班 ཝེ་ཧུང་མོ་རང་རྩ་ལ་ཕྱིན་པ་ཡིན། ཨོ་རྒན་ལགས། ང་ཟློས་གར་ལ་དགའ་པོ་བྱེད་ཀྱི་ཡོད། དོ་སྣང་བྱེད་ཀྱི་ཡོད། གོ་སྐབས་ཡོད་ན་དགེ་རྒན་འཚོལ་རོགས་གནང་། ཨ་ནི་མོ་རང་ལམ་སང་ཕལ་ཆེར་ཉི་མ་གཅིག་ཉི་མ་གཉིས་མ་གཏོགས་འགོར་མ་སོང་། རྒན་ཞུ་ཁང་བསོད་ནམས་དར་རྒྱས་ལ་འབྲེལ་བ་བྱས་བྱས་ཨ་ནི་ང་གཉིས་འབྲེལ་བ་བྱུང་སོང་། རྒན་ལགས་ཁོ་རང་གིས་ཁྱེད་རང་ལ་སྲོལ་རྒྱུན་གྱི་སྒྱུ་རྩལ་དང་འཁྲབ་སྟོན་གྱི་སྐོར་ངོ་སྤྲོད་བྱེད་དུས་ག་འདྲ་བྱས་ངོ་སྤྲོད་བྱས་པ་རེད། རྒན་ཞུ་ཁང་ལ་ཕྱི་རྒྱལ་གྱི་སློབ་མ་བྱུང་མྱོང་ཡོད་མ་རེད། ཐེངས་དང་པོ་རེད་བ། ང་ཚོའི་སྐད་ཆ་དྲི་སྟངས། ང་ཚོའི་སློབ་སྟངས། ཁོ་རང་ཏོག་ཙམ་ཧ་གོ་གི་མ་རེད། དང་པོ་དང་རྐྱང་ངའི་བོད་སྐད་བོད་ཡིག་ཡག་པོ་མི་འདུག་ང་ལམ་སང་ཚོར་སོང་། རྒན་ལགས་འདི་དངོས་གནས་གལ་ཆེན་པོ་རེད། སློབ་ཚན་དེ་ཚོ་ཡག་པོ་ཡོད་པའི་ཐབས་ཤེས་རེད་བ། ཡིན་གཅིག་མིན་གཅིག་བོད་སྐད་བོད་ཡིག་ཤུགས་རྒྱབ་དགོས་རེད་བསམ་བྱུང་། དེ་ནས་སྐད་ཨོ་ཙམ་བྱས་ནས་བདུན་ཕྲག་རེ་རེ་ལ་ང་ལེའུ་གཅིག་གྲ་སྒྲིག་བྱེད་དགོས་ཀྱི་འདུག་བོད་ཡིག་དེ་བྱས། ཨ་ནི་རྗེས་དུས་རྒན་ལགས་ལ་སྐད་ཆ་དྲིས་རེད་བ། ཁོ་རང་གིས་འགྲེལ་བཤད་མང་པོ་གསུངས་བྱས། ཨ་ནི་སློབ་ཚན་དེ་འདྲས་གནང་བ་རེད། ཡིན་ན་ཁྱེད་རང་གི་ཉམས་མྱོང་གི་སྒང་ལ་ཞོལ་པ་ལྷ་མོ་ཚོགས་པ་དང་ཡང་འབྲེལ་བ་ཆེན་པོ་ཡོད་རེད་ཟེར་གི་འདུག་ཁྱེད་རང་གིས་ཁོ་རང་ཚོ་དང་མཉམ་དུ་འཁྲབ་སྟོན་མང་པོ་ཕྱིན་པ་འདྲ་རེད་བ། རེད་ལ། དེའི་སྐོར་ཅིག་གསུང་རོགས་གནང་། ད་རྒན་ཞུ་ཁང་ལ་གཞུང་ལུགས་རེད་བ། ཡིན་ནའི་འདང་གི་མ་རེད། གལ་སྲིད་སྒྱུ་རྩལ་སྦྱང་དགོས་ཡོད་ན། དེ་དུས་ཡིན་གཅིག་མིན་གཅིག་མི་གཅིག་གིས་ངོ་སྤྲོད་བྱེད་དགོས་རེད་བ། ཡིན་ན་ཡང་ང་ལ་རོགས་པ་མི་འདུག་བྱས་ཙང་ཞོལ་ལྷ་མོ་ཚོགས་པའི་འཁྲབ་ཡ། ཨ་ནི་ང་ལྟད་མོ་ལྟ་ག་ཕྱིན་པ་ཡིན། ཨ་ནི་ཐེངས་མ་གཉིས་པ་འདི་ལ་སྤོབས་པ་ཆེན་པོ་སྐྱེས་ནས་ལྷ་མོ་འཁྲབ་མཁན་དེ་ཚོ་ལ་དང་འབྲེལ་བ་སོ་སོ་ངོ་སྤྲོད་བྱས་པ་ཡིན། ཨ་ཅེ་ལྷ་མོ་སྐོར་ལ་དོ་སྣང་བྱེད་ཀྱི་ཡོད། དགའ་པོ་ཡོད། ག་ལེ་ག་ལེ་འབྲེལ་བ་ཧ་ཅང་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་དང་མཉམ་དུ་དང་གྲོང་གསེབ་ལ་ཕྱིན་བྱས་དང་དངོས་གནས་ཉམས་མྱོང་ཆེན་པོ་བྱུང་། ཨ་ནི་ཁྱེད་རང་གིས་ཞོལ་པ་ལྷ་མོ་ནས་ཁོ་རང་ཚོ་འཁྲབ་སྟོན་མང་པོ་བལྟས་པ་རེད་བ། དེའི་སྐབས་སུ་ཁྱེད་རང་སློབ་སྦྱོང་བྱེད་སྟངས་དེ་ག་འདྲ་རེད་ཟེར། ཕྱི་རྒྱལ་མི་ཡིན་ན། ཟློས་གར་སྒྱུ་རྩལ་གཅིག་གི་སློབ་སྦྱོང་བྱེད་ཀྱི་ཡོད་ན། སོ་སོ་རང་ག་ས་དངོས་སུ་འཁྲབ་ཡ་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་ངའི་བསམ་བློ་དང་པོ་འདི་རེད། ང་ཨ་ཅེ་ལྷ་མོའི་སྟངས་སྟབས་དང་ཨ་ཅེ་ལྷ་མོའི་རྣམ་ཐར་དང་ཨ་ཅེ་ལྷ་མོ་ག་རེ་ཡིན་ན་རེད་བ། ལྷ་མོ་བ་ནང་བཞིན་ཏོག་ཏོག་སྦྱང་གི་ཡིན་བསམ་བྱུང་། ཡིན་ན་ཡང་རྣམ་ཐར་གྱི་སྐད་དེ་དངོས་གནས་རེ་བ་མི་འདུག་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། སྟངས་སྟབས་ཡིན་ན་ཨོ་ཙི་རེད། ང་ལྐུགས་པའི་ཟློས་གར་སློབ་གྲྭ་ལ་ཕྱིན་པ་རེད་བ། ཨ་ནི་ཨོ་ཙི་རེད། ཡིན་ན་ཡང་ང་བསམ་བློ་འཁོར་སོང་། གལ་སྲིད་ནང་དོན་ཧ་གོ་གི་མེད་ན། སྟངས་སྟབས་བྱེད་ཡ་དང་རྣམ་ཐར་སྐད་འདི་འདི་གདངས་ཡ་གཅིག་པོ་བྱེད་ན་དོན་དག་ཡོད་མ་རེད། ཡིན་གཅིག་མིན་གཅིག་འགོ་བཙུགས་ནས་རྨང་གཞི་ནས་དོན་དག་ ཏོག་ཏོག་ཧ་གོ་གི་རེད། དེ་དུས་ཞུས་པའི་རྒན་ལགས་རྒན་འཇམ་དབྱངས་ལུང་བསྟན་ལགས་རེད། ཁོ་རང་གིས་ང་ལ་འགྲེལ་བཤད་མང་པོ་མང་པོ་གནང་བྱུང་། དངོས་གནས་ཧ་ལས་ཡ་རེད། གཙོ་བོ་ད་རྒན་ལགས་ཀྱི་བཀའ་དྲིན་རེད། ཡ་རེད། ཤུགས་རྒྱབ་བྱས། 1997ལོ་ནས་འགོ་བཙུགས་ནས་ཁྱེད་རང་གིས་ཨ་ཅེ་ལྷ་མོ་སྒང་ལ་དོ་སྣང་བྱས་ནས། ཁྱེད་རང་གི་PhDལོན་དུས་2004ལོ་རེད་བ། སྤྱིར་བཏང་བྱས་ན་དེབ་འདི་རྨང་གཞི་འདྲ་པོ་དེ་དེ་རྩོམ་ཚར་བ་རེད་བ། རེད་ལ། ཨ་ནི་དེ་2017ལོ་ངོས་ནས་དེབ་འདི་པར་སྐྲུན་བྱས་ཚར་བ་རེད་ན། དེའི་ནང་དོན་དང་ཁོ་རང་གི་ཞིབ་འཇུག་གི་ཐབས་ལམ་འདྲ་ངོ་སྤྲོད་ཅིག་གནང་ན། ཐབས་ཤེས་གཙོ་བོ་གསུམ་ཟེར་ན་འདི་རེད། བོད་རིག་པ་བྱས། དེ་ནས་མིའི་རིགས་རིག་པ། དེ་ནས་ཟློས་གར་རིག་པ། དེ་ཚོ་གཞུང་ལུགས་གསུམ་ག་ས་མཉམ་དུ་བེད་སྤྱོད་བཏང་བྱས། ཨ་ནི་ཨ་ཅེ་ལྷ་མོ་ལ་བལྟས་ཡིན། དེ་ནས་ནང་དོན་མདོར་བསྡུས་མདོར་བསྡུས་བཤད་དགོས་ཀྱི་ཡོད་ན་ཁག་གཙོ་བོ་གསུམ། ཁག་དང་པོ་དེ་རིག་གནས་ཀྱི་རྒྱབ་ལྗོངས། ལོ་རྒྱུས་རེད་བ། ངག་ཐོག་གི་ལོ་རྒྱུས་དང་ཡིག་ཆའི་ནང་ལ་ཡོད་པའི་ལོ་རྒྱུས་བྱས། དེ་ནས་ཟློས་གར་ཟེར་ཡ་དེ། གཉིས་པ་དེ་སྤྱི་ཚོགས་ཀྱི་རྒྱབ་ལྗོངས། ལྷ་མོ་བ་དང་སྦྱིན་བདག་གཉིས་བར་དུ་ཨ་ནི་འབྲེལ་བ་ག་འདྲ་ག་འདྲ་ཡོད་རེད། ཨ་ནི་སྤྱི་ཚོགས་རྙིང་པའི་སྐབས་ཀྱི་གྲྭ་པ་ཚོ་ག་རེ་ག་རེ་འཁྲབ་ཀྱི་ཡོད་རེད། ཁག་གསུམ་པ་དེ་འདི་རེད། སྒྱུ་རྩལ་གྱི་རྒྱབ་ལྗོངས། རྒྱབ་ལྗོངས་ཟེར་ན་འགྲོ་སྟངས། འབག་འཁྲབ་ཆས། འཁྲབ་འཁྱེར། གཟུགས་པོ་འཁྱེར་སྟངས། དེ་ནས་རྣམ་འགྱུར་རེད་བ། ཆབ་ལངས་ཡ་ག་འདྲ་ཡོད་རེད། དེ་ནས་སེམས་སྐྱོ་ཡ་ག་རེ་སྟོན་གྱི་ཡོད་རེད་བ། སྒྱུ་རྩལ་གྱི་ཐབས་ཤེས་ག་རེ་ག་རེ་ཡོད་མེད་འདི་རེད། ཨ་ནི་ཁྱེད་རང་གི་དེབ་འདི་འདྲའི་མཐུག་པོ་ཆེན་པོ་བརྩམས་ཚར་བ་རེད་བ། བོད་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་ཞིབ་འཇུག་ཡང་ན་ཨ་ཅེ་ལྷ་མོ་གི་ཞིབ་འཇུག་དེ་བོད་རིག་པ་གི་ཞིབ་འཇུག་ལ་རིན་ཐང་ག་རེ་ཡོད་རེད་ཁོ་རང་། དེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་དང་པོ་བྱས་ན་ངའི་རྨང་གཞི་མིའི་རིགས་རིག་པ་རེད་བ། Anthropology། མིའི་རིགས་རིག་པ་གི་བྱས་རྗེས་ཆེ་ཤོས་ག་རེ་རེད་ཟེར་ན། ཕན་མེད་ལ་ལྟ་གི་ཡོད་རེད། ཕན་མེད་ཀྱི་བསམ་བློ་བཏང་སྟངས་ག་འདྲ་ཡོད་རེད། ཕན་མེད་ཀྱི་ལས་ཀ་བྱེད་སྟངས་ག་འདྲ་ཡོད་རེད། ཕན་མེད་ཀྱི་རེ་བ་ག་རེ་རེད། རྙོག་དྲ་བྱུང་དུས་ཐབས་ག་རེ་ག་རེ་བེད་སྤྱོད་བཏང་བྱས་ཐག་གཅོད་བྱེད་ཀྱི་རེད། ངའི་བསམ་ལ་ལོ་རྒྱུས་བཟོ་མཁན་དང་པོ་མི་ཆེན་པོ་མ་རེད། ཕན་མེད་རེད་བསམ་གྱི་འདུག་དང་པོ་འདི་རེད། དེ་ནས་བོད་རིག་པའི་ནང་ལ་ཕན་མེད་སྐོར་ལ་དོ་སྣང་བྱེད་མཁན་ཉུང་ཉུང་རེད། བྱས་ཙང་ཕན་མེད་ཀྱི་བསམ་བློ་བཏང་སྟངས་ཟེར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཀྱི་རིག་གནས་ལྟེ་གནས་འདྲ་པོ་འདུག་བསམ་གྱི་འདུག་ད་ཆོས་ལུགས་གལ་ཆེན་པོ་ཞེ་དྲག་ཡོད་རེད། འདི་གཏན་འཁེལ་ཚར་བ་རེད། དེའི་ཞོར་ལ་རེད་བ། ཕན་མེད་ལ་དོ་སྣང་བྱས་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཆ་ཚང་པོ་ཡོང་གི་རེད་བསམ་གྱི་འདུག་ཕྱི་རྒྱལ་གྱི་བོད་ལ་ཞིབ་འཇུག་བྱེད་མཁན་གྱི་དགེ་རྒན་མང་ཆེ་ཤོས་ཀྱིས་སྤྱིར་བཏང་གི་བོད་ཡིག་དང་བོད་སྐད་སྤྱིར་བཏང་མཁྱེན་གྱི་འདུག་ཨ་ནི་བོད་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་དགོས་ཡོད་ན། བོད་སྐད་དང་བོད་ཡིག་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་ཡོད་ཟེར་ཡ་དེ་འདྲ་གི་ཆ་རྐྱེན་འདྲ་པོ་ཡོད་རེད་པས། བོད་ཀྱི་སྐོར་ལ་བོད་སྐད་དང་བོད་ཡིག་མ་ཤེས་ན་ཡོང་ཡ་མི་འདུག་མཁས་པ་ཁ་ཤས་ཀྱིས་བོད་སྐད་རྒྱབ་ཀྱི་ཡོད་མ་རེད། གལ་སྲིད་ཁོ་རང་ཚོའི་ཆེད་ལས་ལོ་རྒྱུས་ཡང་མིན་ན་ཆོས་ལུགས་ཡིན་ན། ཁོ་རང་ཚོའི་རྒྱུ་ཆ་དང་པོ་ཡིག་ཆ་རེད། བྱས་ཙང་བོད་ཡིག་ཤེས་ཀྱི་ཡོད་རེད། ཀློག་ཤེས་ཀྱི་ཡོད་རེད། ཡིན་ནའི་ཁ་སྐད་བེད་སྤྱོད་བཏང་ཡ་ཡོད་མ་རེད། ཁོ་རང་ཚོའི་ག་ས་དགོས་ཀྱི་མི་འདུག་ཨ་ནི་ཁྱེད་རང་གིས་ཨ་ཅེ་ལྷ་མོ་སྐོར་གྱི་ཞིབ་འཇུག་མ་བྱས་པའི་གོང་ལ་ནུབ་ཕྱོགས་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་ལྷ་མོ་སྐོར་ལ་ཞིབ་འཇུག་བྱས་པའི་གནས་ཚུལ་ག་འདྲ་རེད་ཟེར་ན། ད་ཨ་ཅེ་ལྷ་མོའི་སྐོར་ལ་ཕྱི་རྒྱལ་མི་བྲིས་མཁན་མང་པོ་ཨོ་ཙི་བྱུང་ཡོད་རེད་ད། དངོས་གནས་ལོ་རྒྱུས་རིང་པོ་ཡོད་རེད། 1896ལོ། དབྱིན་ཇི་ནས་ཡོང་པའི་Lawrence Waddell། ཁོ་རང་གིས་དྲི་མེད་ཀུན་ལྡན་བྱས། ཆོས་རྒྱལ་ནོར་བཟང་བྱས། སྣང་ས་འོད་འབུམ་བྱས། གཞུང་གསུམ་ངོ་སྤྲོད་དེ་འདྲ་བྱས་པ་རེད། དེའི་རྗེས་ལ་ཧྥ་རན་སིའི་བོད་རིག་པ་ཞིབ་འཇུག་པ་ཅིག་འདུག Jacques Bacot ཟེར། ཨ་ནི་1914ལོ། དེ་ནས་21ལོ། དེ་ནས་57ལོ་ལ་ཁོ་རང་ཡང་གཞུང་གསུམ་གཟུགས་ཀྱི་ཉི་མ་བྱས། དྲི་མེད་ཀུན་ལྡན་བྱས། འགྲོ་བ་བཟང་མོ་བྱས། ལོ་ཙཱ་བྱས་པ་རེད། ཁོ་རང་བོད་ལ་འགྲོ་དུས་ཁམས་རེད། དེ་དུས་ཁམས་ལ་གྲྭ་པས་ལྷ་མོ་འཁྲབ་ཀྱི་ཡོད་རེད་བ། དེ་ཚར་བའི་རྗེས་ལ་ཨ་མེ་རི་ཀ་ནས་ཡོང་པའི་ཅོ་པེ་ཉ་ཅིག་གིས་Marion Duncan། ཁོ་རང་ཡང་ཁམས་ལ་ལོ་མང་པོ་བཞུགས་པ་རེད། 1955ལོ། དེ་ནས་67ལོ་ལ་ ཁོ་རང་གཞུང་བདུན་ཡིན་ན་བརྒྱད་ཡིན་ན་ཆ་ཚང་ལོ་ཙཱ་བྱས་པ་རེད། དེའི་མཇུག་ལ་ཡང་ཧྥ་རན་སི་ནས་ཡོང་པའི་ཞིབ་འཇུག་པ་ཨན་མ་རི་བྷ་ལོན་ཌོ། 1973་ལོ་མོ་རང་གིས་པད་མ་འོད་འབར་གྱི་རྣམ་ཐར་ད་ལོ་ཙཱ་གནང་བ་རེད། ཕྱི་རྒྱལ་མིའི་ནང་ནས་དོ་སྣང་བྱེད་ས་དང་པོ་ག་རེ་རེད་ཟེར་ན། གཞུང་འཁྲབ་གཞུང་རེད། ལོ་ཙཱ་བྱེད་ཡ་རེད། ལོ་ཙཱ་བྱེད་ཡ་མ་ཡིན་པའི་ཞིབ་འཇུག་རང་རེད་བ། ཞིབ་འཇུག་ཡང་མིན་ན་ངོ་སྤྲོད། རྩོམ་ཆེན་པོ་གཉིས་མ་གཏོགས་བྱུང་ཡོད་མ་རེད། ངའི་བསམ་ལ་གལ་ཆེ་ཤོས་ག་རེ་ཟེར་ན་ཇ་ནེཊ་སི་ནའི་ཌར། ཡང་ཨ་མེ་རི་ཁའི་ཞིབ་འཇུག་པ་རེད། ཁོ་རང་1960་དང་70་ནང་ལ་ཕྱི་ལོགས་ལ་བསྡད་པ་རེད་བ། ཨ་ཅེ་ལྷ་མོའི་སྐོར་གྱི་རྩོམ། 1979་ལོ་ལ། Presentation of ལྷ་མོ། དེ་བརྩམས་པ་རེད། དེ་དངོས་གནས་ཕན་པོ་ཞེ་དྲག་ཡོད་རེད། དེ་མིན་པ་ལོ་ཁ་ཤས་སྔོན་ལ་1976་ལོ་ལ་འཇར་མན་ནས་ཡོང་པའི་ཌི་ཐར་ཤུ། ཁོ་རང་དེ་སྤྱི་ཚོགས་རྙིང་པའི་སྐབས་ཀྱི་སྐྱོར་མོ་ལུང་གི་ཚོགས་པའི་ནང་ལོགས་ཀྱི་འགྲོ་སྟངས་འབྲེལ་བ་བྱེད་སྟངས་དངོས་གནས་དེ་ཚོ་གཉིས་གཙོ་བོ་གཙོ་བོ་རེད། དེ་ནས་1984་ལོ་ལ། 82་ཡིན་ན་84་རེད། སིན་ཐི་ཡ་བྷི་རིཇ་མན་དང་བོད་པ་ཁ་ཤས་ཀྱིས་རྒན་བློ་རྡོར་ལགས། རྒན་བློ་བཟང་རྡོ་རྗེ་ཡོད་རེད་བ། ཁོ་རང་1982་ལོ་ལ་རྩོམ་གལ་ཆེན་པོ་གཅིག་བརྩམས་པ་རེད་བ། ཨ་ཅེ་ལྷ་མོ་སྐོར་ལ། ཁོ་རང་གཉིས་དབྱིན་ཇིའི་ཐོག་ལ་བསྒྱུར་བ་རེད། ལོ་ཙཱ་བྱས་པ་རེད། དེ་ཡང་གལ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་མི་སྣ་ཞིབ་འཇུག་པ་གཙོ་བོ་འདི་འདུག་ཡོད་རེད། ཨ་ནི་ད་ལྟ་ཡིན་ན་བོད་ཀྱི་སློབ་གྲྭ་གཞོན་གཞོན་དེ་ཚོ་ནང་ལོགས་ལ། འཁྲབ་སྟོན་སྒྱུ་རྩལ། བོད་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་སྐོར་ལ་ཞིབ་འཇུག་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ལྷག་པར་དུ་ཨ་ཅེ་ལྷ་མོ་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་མཁན་མང་རུ་འགྲོ་གི་འདུག་ཨ་ནི་ཁྱེད་རང་ཉམས་མྱོང་ཆེན་པོ་ཡོད་རེད། དེབ་འདི་འདྲའི་གལ་ཆེན་པོ་ཅིག་བརྩམས་ཚར་བ་རེད། ཨ་ནི་ཁྱེད་རང་གི་ཉམས་མྱོང་གི་སྒང་ནས་ལོ་གཞོན་གཞོན་དེ་ཚོ་རེ་བ་ཟེར་ན་འདྲ། ཁྱེད་རང་གི་བསམ་འཆར་ཟེར་ན་འདྲ། ཨ་ནི་དེ་འདྲ་ཅིག་གསུང་རོགས་གནང་། ཨ་ནི་ལོ་གཞོན་གཞོན་བོད་ཀྱི་ཟློས་གར་དང་སྒྱུ་རྩལ་གྱི་སྐོར་ལ་དེ་འདྲའི་མང་པོ་ཞིབ་འཇུག་བྱེད་ཀྱི་ཡོད་ན་དགའ་བསུ་ཞུ་གི་ཡིན་ད། དངོས་གནས་གཏམ་སྙན་པོ་རེད། ཡག་པོ་འདུག་བསམ་འཆར་ཟེར་ན་དམིགས་བསལ་གྱི་དེ་འདྲའི་བསམ་འཆར་མེད། ཁོ་རང་ཚོ་བོད་པ་རེད། སོ་སོའི་རིག་གནས་རེད་བ། ང་ཕྱི་ལོགས་ཀྱི་མི། དངོས་གནས་བྱས་ན་ང་ཕྱི་ལོགས་ཀྱི་མི་རེད། ནང་ལོགས་ཀྱི་མི་མ་རེད་བ། ནང་ལོགས་ཀྱི་མི་ཡིན་ན་ངའི་བསམ་ལ་ལོ་གཞོན་གཞོན་ཡིན་ན་དྲི་བ་མང་པོ་དྲིས། འདི་ངའི་ག་ས་རེ་བ་དང་བསམ་འཆར་ཡིན། ག་ས་ལོ་གཞོན་གཞོན་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་ཨོ་ད་འདང་སོང་། མི་གཅིག་ལ་སྐད་ཆ་དྲིས་བྱས་ཨང་འགྲིག་གི་འདུག་ང་གནས་ཚུལ་ཧ་གོ་སོང་། སྣང་དག་མི་འདུག་ངའི་བསམ་ལ་མི་མང་པོ་ལ་སྐད་ཆ་དྲིས། ཤེས་འདོད་ཚ་པོ་རེད་བ། ཟློས་གར་གླུ་གཞས་བྲོ་ཞབས་བྲོ་མང་པོ་ཡོད་རེད་བ། དེ་ཚོ་མི་རྒན་པ་དེ་ཚོ་ལ་སྐད་ཆ་མང་པོ་དྲིས། དངོས་གནས་དེ་དུས་ཚོད་མང་པོ་ཡོད་མ་རེད་ད་ལྟ། ཤུགས་རྒྱབ་བྱས་མི་རྙིང་པ་དེ་ཚོ་ལ་སྐད་ཆ་དྲིས་ན་དངོས་གནས་ཡག་པོ་ཡོད་རེད། ངའི་བསམ་ལ་ཕྱི་རྒྱལ་མི་དང་བོད་པའི་ཞིབ་འཇུག་པ་མཉམ་དུ་ཞིབ་འཇུག་བྱས་ན་ཕན་ཐོགས་ཞེ་པོ་ཡོད་རེད་བསམ་གྱི་འདུག་བསམ་བློ་བཏང་སྟངས་མི་འདྲ་བ་རེད་བ། འགྲོ་སྟངས་གཉིས་མཉམ་དུ་མཉམ་འབྲེལ་བྱེད་ཐུབ་ན་དངོས་གནས་འབྲས་བུ་ཡག་པོ་ཡོང་གི་རེད་བསམ་གྱི་འདུག་འདི་ངའི་རེ་བ་ཆེ་ཤོས་འདི་རེད། ལགས་སོ། ད་ཁྱེད་རང་གི་དེབ་དེ་ད་ལྟ་ཧྥ་རན་སིའི་སྐད་རེད། ང་ཚོ་ང་ལྟ་བུ་ན་ད་ལྟ་ལྟ་ཡ་དཀའ་ལས་ཁག་པོ་འདུག་ཡིན་ན་ལས་ཁྱེད་རང་གི་ནང་གི་རྩོམ་ཁ་ཤས་དེབ་དང་འབྲེལ་བ་ཡོད་པའི་ནང་དོན་ཁ་ཤས་ཁྱེད་རང་དབྱིན་ཇི་གི་རྩོམ་སྒང་ལ་བྲིས་ཡོད་རེད། ཨ་ནི་རྩོམ་ཁ་ཤས་ངས་ཀློག་ཚར་བ་ཡིན། ང་ཚོ་ཕན་ཞེ་པོ་ཐོགས་སོང་། ཨ་ནི་གཅིག་བྱས་ན་མ་འོངས་པ་ང་ཚོ་ལོ་ཙཱ་བྱེད་ཐུབ་ན་ལོ་ཙཱ་བྱེད་ཀྱི་ཡིན། ཨ་ནི་ང་ཚོ་ཨ་ཅེ་ལྷ་མོ་གི་ཞིབ་འཇུག་ཡང་ན་བོད་པའི་སྲོལ་རྒྱུན་གྱི་འཁྲབ་སྟོན་དེང་རབས་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་སྐོར་གྱི་ཞིབ་འཇུག་དེ་ཨ་ནི་ཡག་རུ་ཡག་རུ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཁྱེད་རང་དེ་རིང་གི་ལེ་ཚན་ལ་ཞུགས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཨ་ནི་རྒན་ཟམ་གདོང་ལགས་ཐུགས་རྗེ་གནང་། ངས་ཁྱེད་རང་ལ་ཐུགས་རྗེ་གནང་ཞུ་གི་ཡིན།